ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་ལྟར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རིང་ཏིས་ཆེ་ནང་བདེ་བདེ་ཡིན་པ་གནམ་གཤིས་ཏིས་གྲང་མོ་རོགས་ཞུ་རོ། ད་རིང་ངའི་ནིའུ་སི་དེ་དམིགས་བསལ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་གི་ཤུགས་ཆེ་ད་ཧ་གོ་གི་ཡོད། ད་Indian Idol་རྒྱ་གར་གྱི་ལྟད་མོ་མང་པོ་ལྟ་གི་ཡོད་རེད་ཡ། ད་ལྟ་ལྟད་མོ་ལྟ་མཁན་གཞས་པ་སྐད་གྲགས་ཆེན་པོ་ཅིག་ཁོ་འདས་གྲོངས་ཕྱིན་འདུག་བ། ཁྱེད་རྣམ་པས་ཁོ་གི་གཞས་ད་ལྟ་Indian Idol་ལ་ངོ་མ་ངོ་མ་ཁོ་Indian Idol་ལ་འགྲན་བསྡུར་བྱེད་ག་སླེབས་རེད་ཡ། ད་ལན་ཁོ་འདས་གྲོངས་ཆགས་འདུག་རོ། དེ་ཡིན་ཙང་ཁྱེད་རྣམ་པ་ཅིག་ཉན་དེ་ར་སྐད་ཆ་ངས་ད་ལྟ་YouTube་ནས་གོ་སོང་། सदस्यका अनुसार उनको हृदयघातका कारण अचानक निधन भएको प्रशान्त घरका एकमात्र छोरा थिए। कोरोनाका बेला आफू दिल्लीमा रोकिएको र उता दार्जिलिङमा आमाको निधन भएपछि अन्तिम समयमा आमालाई भेट्न नपाउँदा यो वियोगलाई जीवनकै ठूलो पछुतो मान्दथे। उनले आफ्नो 3 वर्षे छोरीमा आमाको प्रतिबिम्ब देख्छु भन्ने गरेका थिए र आफ्नो छोरीलाई धेरै नै माया गर्थे। छोरीभन्दा खुसीले हुर्के ད་ཁོ་རང་གི་གྲོངས་ས་དེ་ད་ལྟ་ལྡི་ལི་ལ་གྲོངས་ཤག་ཡོད། ལྡི་ལི་ལ་ནིའུ་ལྡི་ལི་ལ་གྲོངས་འདུག་ད་ལྟ་ཤུགས་ཆེ་གི་ག་ལ་འདུག་ཟེར་ན་ཕལ་ཆེར་ཧར་ཊི་ཨེ་ཊེག་ཆགས་ནས་གྲོངས་རེད་གྲོངས་ལེ་འདུག་ར། ད་དེ་དངོས་གནས་ག་འདྲ་ཡིན་མིན་ད་ང་ཚོ་ཧ་གོ་མ་ར། འོ་འདི་འདྲ་བོ་རེད་ཤག་ལོ་ཆུང་ཆུང་དཔེ་རེད་ད། ད་ལྟ་ལོ་43། ལོ་43་ར། ད་ལོ་43་ད་ཞེ་དྲག་ཆེན་མོ་ར་ཡ། ད་ད་ལྟ་ཁོ་རང་གཞས་དང་འདི་ཚོ་དཔེ་ཡག་པོ་བཏང་གི་རེད། སྐད་གྲགས་ཆགས་དང་ཆགས་བཞིན་པ་རེད། ཁོ་རང་འདས་གྲོངས་ཅིག་ཕྱིན་ཤག་ང་ཚོ་བོད་པ་མང་པོ་གིས་ད་ཁོ་ལ་ངོ་མ་Indian Idol་འགྲན་བསྡུར་བྱེད་པའི་སྐབས་ལ་བོད་པ་མང་པོ་གིས་ཁོ་ལ་ཝོཊ་བླུགས་ནས་རྒྱབ་སྐྱོར་བྱས་ཡོད་བསམ་གྱི་འདུག་ར། ཨ་ནི་ཚང་མ་གིས་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན་ར། ང་རང་ཡིན་ན་ཁོ་རང་གི་གཞས་འདི་ཚོ་དཔེ་དགའ་བོ་ཡོད་ར། དུས་རྒྱུན་དུ་ཁོ་གི་གཞས་འདི་ཚོ་མང་པོ་ཡོད་ར། ཁོ་གཞས་པ་རང་གྲོངས་ཀྱི་འདུག་གཞས་ཡོད་མང་པོ་ལྟ་གི་ཡོད། འོ་འདི་འདྲ་འདྲ་བོ་ཅིག་རེད། འདི་རྗེས་ལ་ང་ད་ལྟའི་ཆ་ལ་ཕྱི་ལོགས་ལ་ཏོག་ཙམ་གོམ་པ་རྒྱག་ག་འགྲོ་ཡིན། ཁ་སང་ཡུན་རིང་པོ་ཅིག་གོམ་པ་རྒྱག་རག་མ་སོང་ཕྱི་ལོགས་ལ། ཕྱི་ལོགས་ཀྱི་ཡུལ་ལྗོངས་ག་འདྲ་འདུག་ཁ་སང་ཉི་མ་ཁ་ཤས་ཅིག་ལ་སུད་སི་ལ་ཁ་བ་དཔེ་ཤུགས་ཆེན་པོ་བབས་སོང་ར། ཁ་བ་བབས་རྒྱུ་ག་ཅན་ཕྱི་ལོགས་ག་འདྲ་འདུག་དེ་བརྙན་ཐུང་དེ་ཆ་ལ་འགྲིག་གི་ཡིན་ར། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན་པ་རེད། ད་རིང་གི་ནིའུ་སི་ཟེར་ན་ཛ་དྲག་གི་ད་སྙིང་རྗེ་ཁོ་རང་ད་འདས་གྲོངས་ཆགས་ཤག་སྙིང་རྗེ་ལོ་ཆུང་ཆུང་དཔེ་རོགས་ཡིན་སྙིང་རྗེ། ཁོ་གི་གཞས་འདི་ཚོ་དཔེ་ཡག་པོ་བཏང་གི་རོགས། ད་ལྟ་ནིའུ་སི་ཚང་མ་ཁོ་བ་ཅིག་ནིའུ་སི་རྐྱང་རྐྱང་ཞིག་ད་ག་བ་འགྲོ་རེད་དེ། ཡུ་ཊུབ་ནང་ཚང་མ་ཁོ་བ་ཅིག་ཞིག་དེ་ཁོ་གྲོངས་ཚར་ལས་ཅོ། ཁོ་བ་ཅིག་ནིའུ་སི་རྐྱང་རྐྱང་རེད་ཤག་ད་རོགས་ཡིན་སྐད་གྲགས་ཆེན་པོ་རེད། དེང་སང་ལོ་ཆུང་ཆུང་མང་ཆེ་ཧར་ཊི་ཨེ་ཊེག་ཆགས་ནས་དཔེ་མང་པོ་གྲོངས་འདུག་འདི་གཟབ་གཟབ་བྱེད་དགོས་འདུག་ཡ། ག་འདྲ་བྱས་ནས་གྲོངས་ཀྱི་མིན་ད་མེད། ཧར་ཊི་ཨེ་ཊེག་དཔེ་མང་པོ་ཆགས་འདུག་ལོ་ཆུང་ཆུང་དེ་ཚོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཚང་མ་དངོས་གནས་ཁ་སང་ཉིན་ལ་མཆན་དཔེ་མང་པོ་བྲིས་ཤག་རོགས། མཆན་ལ་ད་ཉི་མ་གཅིག་ཡང་རི་པ་ལའི་འདི་ག་ལྷོད་ལྷོད་ཅིག་བཟོས་ཡིན་རོགས། ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོགས། འདི་བ་ལ་ངས་ཕྱོགས་སྒྲིག་བྱས་ད་ལྟ་ཕྱི་ལོགས་འགྲོ་ཡིན་རོགས། ཕྱི་ལོགས་ལ་གངས་ག་འདྲ་ག་འདྲ་བབས་འདུག་འདི་ཅིག་ཁྱེད་རྣམ་པ་ལ་ཕུལ་ཆོག་ཞུ་ཡིན་རོགས། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་གནང་ཞུ་ཡིན་རོགས། བརྙན་ཐུང་ལྟ་ཚར་རྗེས་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་མེད་ན་ངེས་པར་དུ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་གཟིགས་གཟིགས་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་མ་གི་ངའི་ངོ་འདྲ་དེ་ཞིག་ད་གང་སུད་སི་ལ་གངས་ཞིག་བབས་སོང་། ཁ་བ་ད་དེ་ཤི་མ་ཤི་བབས་སོང་། ད་ཉི་མ་ཁ་ཤས་ཤིག་རིང་ལ་ཁ་བ་དེ་འདྲའི་མང་པོ་བབས་ཤག་ད། ཁ་སང་ཕྱི་ལོགས་ཅིག་འགྲོ་རག་མ་སོང་། ད་རེས་ཕྱི་ལོགས་ཤིག་འགྲོ་ཡིན་པ། གངས་ཡ་ཡི་ཞིག་རང་ཚོ་བབས་ཤག་ད། སྣུམ་པ་འགྲོ་བབས་ཤག་ད་དེ་ནི་མ་བ་ཅིག་ཕྱི་ལོགས་ཁ་ཅིག་ག་འདྲའི་དེ་ཅིག་སྟོན་གྱི་འདུག་ཅིག་གོ་ཁྱེད་རྣམ་པ་ཚང་མ་ལ་ཕྱི་ལོགས་འགྲོ་གི་ཡོད། ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་སུད་སི་ལ་ཁ་སང་ནས་ཉི་མ་ཁ་ཤས་རིང་ཁ་བ་ཞིག་བབས་སོང་། ད་ད་ལྟ་ཞོགས་ཀས་ཏོག་ཙམ་གོམ་པ་རྒྱག་འགྲོ་དུས་ཡོད། ངས་ལ་ང་ལ་སྟོན་མཁན་དེ་མ་བྱུང་ར། སུད་སི་ལ་གངས་ག་འདྲ་རྒྱག་ཡིན་པས། ཁ་སང་ཉི་མ་ཁ་ཤས་ཅིག་རིང་གངས་ཞིག་བབས་སོང་། རྒྱབ་ལོགས་ག་འདྲ་ཡིན་པས་ཁྱེད་རྣམ་པ་ཚང་མ་གཟིགས་ཀྱི་གཟིགས་བྱེད། དེ་ཁ་བ་ག་འདྲ་བབས་སོང་། དེ་རྐང་པ་དེ་ཡ་རེད། ཕ་དེ་ཧའུ་སི། ཕ་དེ་ཀུར་རེད། རི་སྒང་དེ་ན་ལྷོད་ལྷོད་བྱས་བསྡད། ད་དེ་རིང་དེ་གངས་ཀྱི་ལ་འགྲོ་དུས་ཡ་གོམ་པ་རྒྱག་དེ་བྱས། ད་ག་ཚོད་ནང་རྒྱག་མྱངས་བསྡད་དེ་ར། ནི་ཀུར་ལ་ཁང་པ་གང་དུ་མཐོང་སོང་། ཁང་པ་གང་ལ་གངས་ག་འདྲ་རྒྱག་ཤག་གངས་ཞིག་བབས་ཏེ་དེ་སྒང་དེ་རེད་དེ། ཤིང་སྒང་ལ་གངས་ག་འདྲ་བསྡད་ཤག་འོ་འདི་འདྲ་རེད་ཤག་ད་ད་འདི་ཏོག་ཙམ་གོམ་པ་རྒྱག་ནས། ཉི་མ་ཉིན་ག་ནང་བསྡད་དེ་ར་ཊི་ཝི་རྐྱང་རྐྱང་ལྟ་ཤོར་རུ་ད། མིག་འགྲོ་ན་རེད་འདུག་དེ་མང་ང་ཅིག་གོམ་པ་རྒྱག་ནས་ལེན་པ་ཞིག་ན་ཀྱང་། ཞིག་ན་ཀྱི་ལ་གངས་དེ་ཚོ་ག་འདྲ་ཡོད་དེ། ཅིག་ལྟ་དགོས་བསམ་སོང་། མཐོང་དང་ཕར་རྒྱལ་ས་དེ། ཀུར་གྱི་རྒྱལ་ས། དེ་ནི་མ་ལས་ར། གངས་དཔེ་ཡག་པོ་ཞིག་ད་སེ་ད། གངས་ཡག་ཡག་པོ་དེ་ད་སོབ་སོབ་དེ་ད། དེ་ལ་མོ་ཊ་འགྲོ་གི་མ་རེད། དེ་ལ་མོ་ཊ་འགྲོ་ཆོག་མ་རེད། མི་གོམ་པ་རྒྱག་ནས་འགྲོ་ཡ་སོགས་པ། སེམས་ཅན་འདྲ་བོ་ཁྲིད་ནས་དེ་འདྲ་འགྲོ་ས་རེད་བ། གངས་ཡག་ཡག་བབས་ཤག Oh my God. ཉི་མ་ཁ་ཤས་ཤིག་ཤི་མ་ཤི་བབས་སོང་། ཁ་སང་ངས་ང་སྨན་ཁང་འགྲོ་བའི་སྐབས་ནས་ཅིག་གངས་བབས་འགོ་བཙུགས་སོང་། དེ་ནས་ཉི་མ་གསུམ་བཞི་ཞིག་དཔེ་ཡག་པོ་བབས་སོང་ད། དཀར་ཐིང་ངེ་བཟོས་ཤག་ད་ཤིང་ནགས་ཚང་མ་སྣུམ་པོ་འགྲོ་བཟོས་ཤག་ད་དེ། Oh my God. དེ་ད་རྐུབ་བཀྱག་དེ་ཚང་ད། རྐུབ་བཀྱག་འང་འདྲ་བཟོས་ཤག་ད་དཀར་ཐིང་ངེ། འོ་འདི་འདྲ་རེད་ཤག་དེ། ཨོ་ད་དེ་ནས་མ་ཅིག་འགྲོ་དེ་ད། ཡའི་གྲང་མོ་འདི་ར། ང་ད་ལྟ་མའིག་ད་འདི་ཚོ་ཁྱེར་མེད་ཡ། མའིག་དེ་ནི་སྐད་དེ་ཡག་པོ་ཡོད་ར། མའིག་དེ་ཁྱེར་ར་མ་སོང་ཡ། གང་ཟེར་ན་ཆུང་ཆུང་བྱས་བྲེལ་བ་ཅིག་ཁྱེར་ལ་ར། དེ་རིང་ང་དེ་ནས་མ་ང་བྱས་ཞིང་ནགས་ཀྱི་ལ། ང་དེ་དགའ་དགའ་གཉིས་གོམ་པ་རྒྱག་འགྲོ་དེ་ཁྱི་མི་ལི་དང་། ཝའོ་ལེ་གོམ་པ་རྒྱག་འགྲོ། གོམ་པ་རྒྱག་ལེ་དེ་ར་ཝའོ། ང་རང་གཉིས་གོམ་པ་རྒྱག་ནས་ཤིང་ནགས་ཀྱི་འགྲོ་དེ་ཡ། དཔེ་སྐྱིད་པོ་དེ་ཡ། ཤིང་ནགས་ཀྱི་རླུང་བུ་དེ་ཚོ་ཕི་རེཤ་ཕི་རེཤ་རག་གི་འདུག་ང་ཚོ་གཟུགས་པོ་ལ་རླུང་བུ་དེ་ཚོ་དཔེ་གལ་ཆེན་པོ་རེད་དོ། ནང་ལ་བསྡད་དེ་ན་རླུང་བུ་ཡག་མི་འདུག་ཡ། ཁ་ས་ཧའི་ཛུང་པར་ཞིག་ར། ཚ་པོ་རེད་འགྲོ་ཁྱད་མཚར་པོ་རེད། སྔོན་ཆད་ནི་མིག་ཤེལ་གྱོན་ལེ་དང་མིག་ཤེལ་ཁྱེར་དྲི་མ་ཅིག་ཤི། མིག་ཤེལ་མ་གྱོན་ན་རོ། གངས་ཀྱི་ལ་མིག་ཞར་ར་ཆགས་ལེ་དང་། གངས་ཀྱི་ལ་ཉི་མ་ཤར་དེ་མིག་ཞར་ར་ཆགས་དང་། འོ་འདི་འདྲ་རེད་ཤག་ད་དེ་རིང་གི་བརྙན་ཐུང་དེ་སུད་སི་ནང་ལ་ཁ་བ་ག་འདྲ་བབས་ཡིན་མིན་དེ་ཞིག་ཁྱེད་རྣམ་པ་ལ་ཅིག་སྟོན་དགོས་བསམ་སོང་། དཀར་ཐིང་ངེ་རེ་མཐོང་ས་དང་། ནམ་རྒྱུན་ནི་འདི་ལ་བབས་ཡག་གི་ཅང་སོ་རེད་མ་རེད། གཅིག་བབས་འདུག་བ་ད་དཔེ་ཡག་པོ་བབས་འདུག་ར་ད། ཤིང་ནགས་ཚང་མ་ད་སེམས་ཅན་དེ་ཚོ་རྩྭ་ག་འདྲ་རག་ཡིན་ན། སེམས་ཅན་དེ་ཚོ་རྩྭ་རག་ཡ་དཔེ་དཀའ་ལས་ཡོད་ར། གངས་ཀྱི་འགྲོ་དེ་ཤི་ད། གངས་ཀྱི་ལ་སོབ་སོབ་ཅིག་འགྲོ་དེ་རེད་ལས་ད། གངས་དེ་ཡག་པོ་བབས་ཤི་ད་དེ་ད། ཁོ་གཏིང་ཡེ་རིང་པོ་དེ། གངས་ཡག་པོ་ཞིག་སྤུ་གུ་དེ་མཐའ་རིང་པོ་འགྲོ་མི་འདུག་གངས་གངས་གངས་ལ་གངས་དེ། སོ་སོ་ནང་གི་རྩ་ལ་གངས་འདྲ་བབས་ཤིག་ཨིན་ཇི་དེ་ཚོ་དེ་རིང་གི་ལ་འགྲོ་ཡ་དཔེ་དགའ་བོ་དང་། མི་གོམ་པ་རྒྱབ་འགྲོ་ཡ་རེད། རྒྱུག་ཤར་ལ་འགྲོ་ཡ་རེད། སུ་ལ་དཔེ་ཕན་པོ་རེད་ད། འོ་འདི་འདྲ་རེད། ད་ཁ་སང་ངས་བརྙན་ཐུང་མང་པོ་ཅིག་ད་སྣ་བུག་ལ་དམར་དྲི་ག་རེ་འདུག་དེ་གནོད་སྐྱོན་མང་པོ་བཟོས་རོགས། ད་རེས་དམར་དྲི་དེ་ཕར་བཀོག་བཞག་ཡིན་པ། དམར་དྲི་དེ་ཕར་བཀོག་བཞག་ནས་ཁ་ཤས་དཔེ་འདི་ཆགས་ཀྱི་ཡོད་ཟེར་རོགས། དམར་དྲི་དེ་སྒར་བཞག་རོགས། ནི་ཁྲག་འདྲ་བོ་དེ་འདི་ཆགས་ད་དེ་དམར་དྲི་དེ་སྦ་གོ་ནས་ཁྱེར་ཡོད་རོགས། ད་རིང་རྐང་སྟེགས་ཀྱི་ཆུ་ལོག་གི་བརྙན་ཐུང་ཞིག་བཟོས་ན་བསམས་སོང་། ཉི་མ་རྟག་པར་ཞིག་ནང་གི་བརྙན་ཐུང་འདྲ་བོ་བཟོས་དེ་ན་མི་འདི་ཚོ་ཉམས་སྣང་བྱེད་དོ། ཁ་སང་ང་རོགས་པ་དང་སྤུན་ཀྱག་འདི་ཚོ་ལ་དེ་ག་དེ་གངས་འདྲ་བབས་ཡོད་མ་རེད། ཁ་སང་གཟའ་ལྷག་པ་ང་སྨན་ཁང་འགྲོ་རོགས། ཁ་སང་གཟའ་ཟླ་བ་ལ་མིག་དམར་ཡར་སླེབས་རོགས། ཨེ་འདི་གངས་བབས་ཚར་ཤག་མ་ཡིན་པ་གཟའ་ལྷག་པ་བུ་པ་སངས། པ་སངས་ལ་ང་ཡར་སླེབས་རོགས། པ་སངས་སླེབས་དང་གངས་ཨེ་འདྲ་བབས་ཚར་ཤག་ཁ་སང་ངས་འགྲོ་དུས་འདི་ལ་མང་ང་ཡིན་ཚར། ད་ལྟ་དེ་ཚོ་ཉུང་འགྲོ་ཤག་ནས་གངས་དེ་ཚོ་དཔེ་ཡག་པོ་བསྡད་ཤག་ཡོད། ཧང་སང་ཡ་རེད་ཤག་ལུང་པ་དེ་གངས་བབས་ན་ཨིན་ཇི་དེ་ཚོ་དཔེ་དགའ་ཡི་འདུག་གང་ཟེར་ན་ཁོ་རང་ཚོ་ལུང་པ་ལ་ད་འཛམ་གླིང་གང་ཡིན་ན་དེ་གངས་དེ་སྐོམ་རུ་སྐོམ་རུ་སྐོམ་རུ་འགྲོ་གི་འདུག་ཁ་བ་བབས་པའི་རྗེས་ལ་སྐོམ་རུ་སྐོམ་རུ་སྐོམ་རུ་འགྲོ་ཡ་བྱེད་པ། འདི་ཡིན་ཙང་ཁ་བ་ཡག་པོ་བབས་འདུག་ག་དང་ནི་ཆུ་དང་ཚང་མ་ལ་དཔེ་ཡག་པོ་ཡོད་ས་རེད་ཡ། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ཡོད་སའི་རྒྱབ་ལོགས་ལ་ད་རྒྱབ་ལོགས་ཅིག་བལྟས་འོང་དེ། ཨ་མ་ལགས་ཁ་ཅིག་བལྟས་འོང་ད་དེ། གཅིག་ཕྱི་དེ་ཤི་རྩ་འགྲོ། པར་འགྲོ་རྒྱ་འདི་མ་ད་མ་འདྲ་རེད་ཟེར་བ་ཚང་མ་དེ་གངས་རེད། མ་མཐོང་དེ་དེ། གངས་ཡེ་ཤུ་ཤུ་མ་དེ་མ་ད་མ་ཚར་ཚར་དེ། ཇི་ལྟར་དེ་ལྟེབ་འགྲོ་ཇི་ལྟར་དེ། ཇི་ལྟར་དེ་སོགས་དེ་དེ། ཡེ་ཤུ་ལ་སོགས་ཤི། ད་དེ་གངས་ཀྱི་བི་ཌིའོ་མང་པོ་སླེབས་ཡོད་ད། ག་ལེ་ག་ལེ་ཡ་གངས་ཀྱི་བརྙན་ཐུང་རྐྱང་རྐྱང་སླེབས་ཡ་བྱས། ག་ལེ་ག་ལེ་ག་ལེ་གངས་ཀྱི་བརྙན་ཐུང་མང་པོ་སླེབས་རེད་ཞེས་ཡིན་རོ། གངས་ཀྱི་མ་འོངས་པ་ལ་ཡག་པོ་དྲག་ན་ཡང་གངས་ཀྱི་ལ་འཁྱག་ཆུ་བཏང་ཡིན་ན་ཡོད་རེད་ཡ། ད་ཁ་ཚ་གངས་ཡག་པོ་བབས་སོང་། ད་ལྟ་མ་འོངས་པ་ཡག་པོ་དྲག་ན་ཡང་རོགས་པ་ཡིན་ན་ཡང་གངས་ཀྱི་ལ་འཁྱག་ཆུ་བཏང་ས་ཡག་པོ་དེ་ནི་ཡོད་རེད། ཤིང་ག་ལ་རྐུབ་བཀྱག་ག་ཞུས། དེ་འགྲོ་འགྲོ་བསམ་སོང་། ད་ལམ་སང་ད་འགྲོ་ཡ་ན་མ་ད་ན་ཚ་ཡག་པོ་དྲག་རོ། ད་ཡག་པོ་དྲག་ཡོད་མ་རེད། ད་ང་ཏིས་གོམ་པ་རྒྱབ་ལེ་ཡིན་པ། ད་ཉི་མ་ཉིན་གང་ནང་བསྡད་ར་ཏིས་གོམ་པ་རྒྱག་གི་འགྲོ་འགྲོ་སོང་། ད་གོམ་པ་མ་རྒྱག་ར་ནང་བསྡད་ར་ནི་ཊི་ཝི་རྐྱང་རྐྱང་ལྟ། མོ་བལ་རྐྱང་རྐྱང་ལྟ་ཤོར་འགྲོ་འདུག་ཡ། འདི་ཚ་ཁྱེད་རང་མ་མཉམ་དུ་ལ་ཡ་ཅིག་བི་ལོག་ཅིག་བཟོས་ཤིག་ན་བསམ་སོང་། འོ་འདི་འདྲ་རེད། ཨ་ནི་མི་མང་ཚང་མ་དེ་རིང་བི་ལོག་ཉུང་ཉུང་བཟོས་ཡིན་ར། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ཨ་ནི་མ་འོངས་པ་ལ་བརྙན་ཐུང་ཡང་བསྐྱར་ཡང་བསྐྱར་སྟོན་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་འཚམས་འདྲི་བདེ་ལེགས། བོད་རྒྱལ་ལོ།